ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ག་རེ་ཆགས་ཟེར་ན། ད་གིན་ང་ཚོ་ད་དེ་རིང་དགོང་དག་མ་ལྡི་ལི་ལོག་འགྲོ་ཡས་ཀྱི་བྷས་ཊི་ཀེ་ཊི་བཏོན་ཡིན་པ། དེ་ནས་བྷས་ཊི་ཀེ་ཊི་དེ་དགོང་དག་ཆུ་ཚོད་9པ་མ་གཏོགས་མི་འདུག་ཨ་ནི་སོང་ཙང་དེ་ང་ཚོ་ཁ་སང་དགོང་དག་ཡང་ཡག་པོ་ཨ་ནི་ཉལ་རག་ཡོད་མ་རེད། ཨ་ནི་སོང་ཙང་ང་ཚོ་ཧོ་ཊེལ་རུམ་ཅིག་གླ་བྱས་དེ་ནས་ཨོ་དེ་ལ་ཏོག་ཙམ་ངལ་གསོ་བརྒྱབ་པ་ཡིན། ད་ཉིན་གུང་གི་ཆུ་ཚོད་12དང་ཕྱེད་ཀ་ཟིན་སོང་། 12དང་ཕྱེད་ཀ་ཟིན་སོང་། ད་ང་ཚོ་གྲོད་ཁོག་ལྟོགས་དེ་དང་པོ་ཁ་ལག་ཅིག་ཟ་བར་འགྲོ་གི་ཡིན། དེ་བྱས་ལ་དེ་ང་ཚོ་ཇ་ལིན་ཝ་ལ་བྷག་ག་རེ་ཟ་བྷག་རེད་ག་རེ་རེད། ཇ་ལིན་ཝ་ལ་བྷག་ཨོ་དེ་ས་ཆ་དེ་ལ་འགྲོ་ཡ་ཡིན་ད། ཨོ་ལགས་སོ། ཨོ་ད་ང་ཚོ་ཁ་ལག་སླེབས་ཚར་སོང་ད། ད་བ་ཊར་ནཱན་དང་དེ་ནས་ཤ་ཧི་པ་ནིར། དཱལ་མ་ཁ་ནི། དེ་ནས་སི་པེ་ཤལ་དཱ་ཧི། ཨོ་ཡ། Shahi paneer, butter naan. ད་ང་ཚོ་ཁ་ལག་ཟ་ཚར་སོང་ད། དེ་པཎ་ཆེན་ཁོང་ལ་སི། སྐད་གྲགས་ཆེན་པོ་ལ་སི་བཏུང་གི་འདུག་ད་དེ་རྗེས་ལ་ང་ཚོ་ཇ་ལིན་ཝ་ལ་བྷག་འགྲོ་ཡི་ཡིན། ད་ཡིན་ན་ད་ལྟ་ད་ཕྱི་ལོགས་ཉི་མ་དཔེ་ཉི་མ་ཚ་བོ་ཚ་བོ་ཤར་ཤག་ད་ཏོག་ཙམ་དཀའ་ལས་ཁག་ས་རེད་ད་དེ་རིང་། ཨོ་ལགས་སོ། ད་ང་ཚོ་ཁ་ལག་ཟ་ཚར་ཡིན་ད། ད་དེ་ཇ་ལིན་ཝ་ལ་བྷག་ལ་འགྲོ་གི་ཡོད། ཨོ་ད་དེ་དེ་འདྲའི་འདྲ་ཅིག་འདུག་ད་གནའ་སྔ་མོ་ད་མི་མང་པོ་ཅིག་བསད་པ་རེད་བ་དབྱིན་ཇི་གིས། ད་དེ་ནས་དེ་ནང་ལོགས་རེད་འདུག་ཡ་ད་ང་ཚོ་འགྲོ། ད་ཁོང་གིས་ཁྲིད་ཀྱི་རེད་ད། གའིཌ་ཁོང་རེད་གའིཌ། ཨོ་ཡ་ད་ཊི་ཀེ་ཊི་ཡང་གཏོང་དགོས་ཀྱི་མི་འདུག་ཧྥི་རི་རེད་ཤག་ད་གནའ་སྔ་མོ་དེ་འདྲའི་མི་མང་པོ་ཅིག་བསད་པ་རེད་འདུག་ད་དེ་ནང་ལོགས་སླེབས་དེ་དེ་ནས་སྒོ་ཆུང་ཆུང་མ་ཞིག་མི་འདུག་གེ་ཊི་ཆེན་པོ་དེ་འདྲ་གང་ཡང་མི་འདུག་ད། ཨོ་ལགས་སོ། ཨོ་ད་ང་ཚོ་འདི་ད་ལྟ་ཇ་ལིན་ཝ་ལ་བྷག་དེ་ནང་ལོགས་སླེབས་ཡོད་པ། དེ་ནང་ལོགས་སླེབས་མ་ཐག་ལ་དེ་ནས་ངའི་གྲོགས་པོ་པཎ་ཆེན་ཁོང་ལ་དེ་ནས་དེ་གྲོགས་པོ་ཅིག་རག་སོང་། དེ་ཁོང་ཡིན་རྒྱུ་ཆོས་པ་ཅིག་རེད་ཤག་ངེས་ཅི། དེ་ནས་ཁོང་ལ་ད་དྲི་བ་མང་པོ་ཞིག་འདུག་ཨ། དྲི་ཡི་སྐོར་ལ་དེ་ནས་དྲི་བ་དྲིས་ལན་གནང་ནས་ད་ལྟ་ཆུ་ཚོད་1ཆགས་སོང་། ད་ཁོང་ཚོ་གཉིས་ད་ཁོ་ལ་ད་དཔེར་ན་ཁོ་ད། ད་ང་ཚོ་འཁོར་བ་ལ་འཁྱམས་ཡ་དེ་གཙོ་བོ་ཆགས་སྡང་རྨོངས་གསུམ་རྐྱེན་པས་རེད་ཀྱི་ཡོད་རེད་བ། དེ་ཁོང་ད་ཆགས་སྡང་རྨོངས་གསུམ་དང་དེ་ནས་ཐག་རིང་དུ་འགྲོ་ཡ་ལ་ག་རེ་བྱེད་དགོས་རེད་དེ་འདྲས་ཟེར་ནས་ཁོ་ཨ་ནི་དྲི་བ་མང་པོ་ཞིག་འདུག་ཨོ་ད་ཁོང་ཚོ་ངས་ཨོ་ཡ། ཨོ་ཧོ། དེ་ཁྲོན་པ་ཆེན་པོ་ཞིག་འདུག་ད། ཨོ་ད་དེ་ནས་དེ་ཁྲོན་པ་རེད་འདུག་ཨ་ལ་ཁྲོན་པ། དེ་ནས་ད་དབྱིན་ཇི་གི་ཨ་ནི་1919ལོ་ལ་དེ་ནས་དེ་མི་མང་པོ་ཅིག་བསད་རེད་བ། དེའི་སྐབས་སུ་དེ་ནས་ད་འགྲོ་ས་དེ་ལ་ཕྱི་ལོགས་འགྲོ་ས་དམིགས་བསལ་ཡོད་ས་མ་རེད། ད་སྒོ་ནས་འགྲོ་དུས་ཙམ་པ་ཨ་ནི་ད་དམག་མི་གིས་བསད་ཀྱི་ཡོད་རེད་བ། དབྱིན་ཇི་གི་དམག་མི་གིས། ད་དེ་དུས་དེ་ནས་མི་མང་དེ་ཚོ་ད་མི་120ལྷག་ཙམ་དེའི་ཁྲོན་པ་དེའི་ནང་ལ་མཆོངས་བྱས་དེ་ནས་ཤི་བ་རེད་རེད་བ། འོ་ད་དེ་ཁྲོན་པ་དེ་དེ་རེད་འདུག་ཁྲོན་པ་དཔེ་ཆེན་པོ་འདུག་དངོས་གནས་ཀྱི་ད་སེམས་སྐྱོ་ཡ་གི་དེ་ནས་ད་ས་གནས་ཀྱི་ལོ་རྒྱུས་དང་ལོ་རྒྱུས་དེ་འདྲས་ཅིག་ལྡན་པའི་གི་ས་ཆ་རེད་འདུག་འོ་དེ་ནས་དེ་ལ་དེ་དཀར་པོ་དཀར་པོ་མཐོང་གི་འདུག་ཨ། འོ་དེ་ཚོ་དེ་ཨ་ནི་མེ་མདའ་གཞུས་བྱས་མདེའུ་གི་ཨི་ཁུང་བུག་པ་འོ་དེ་འདྲ་རེད་ཤག་དངོས་གནས། མདེའུ་གི་དེ་ནས་ཨི་ཁུང་བུག་པ་འོ་དེ་འདྲ་རེད་ཟེར་ནས་ད་ལོ་རྒྱུས་དེ་འདྲ་ཞིག་རེད་འདུག་འོ་དེ་ལ་འདུག་ཨ། Bullet marks། འོ་དེ་ནས་ད་དེ་གྲོགས་པོ་ཁོང་གི་དྲི་བ་གཙོ་བོ་དེ་དེ་ང་ཚོ་ལ་ཚུར་ཡང་དྲི་གི་འདུག་ཨ། དེ་ནས་ཁྱེད་རང་ཚོ་ལ་ཆགས་སྡང་རྨོངས་གསུམ་འདོད་ཆགས་ཞེ་སྡང་གཏི་མུག་ཡོད་རེད་ཡོད་མ་རེད་ཟེར་ནས། ད་ང་ཚོ་ཅི་སངས་རྒྱས་ནི་མ་རེད། དགྲ་བཅོམ་པ་ཡང་མ་རེད། ད་ང་ཚོ་ད་ལྟ་ག་རེ་རེད་ཟེར་དུས་ད་གྲྭ་པ་དང་བཙུན་མ་ཟེར་དེ་ཚོ་ད་ཐར་པ་ཐོབ་པའི་ལམ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ལ་ཞུགས་དང་ཞུགས་བཞིན་པ་ཡིན་དུས། ད་ང་ཚོ་དེ་ནི་རྦད་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་བྲལ་བ་ཞིག་རེག་གི་ཡོད་མ་རེད་བ། ད་ཡིན་ན་ཡང་ད་དེ་འདྲ་གི་ཆགས་སྡང་རྨོངས་གསུམ་དང་བྲལ་བའི་ལམ་ལ་ཞུགས་བཞིན་པ། ད་ང་ཚོ་ཨིན་ཇི་སྐད་ལ་མ་སོན། Practitioner ལ་ཡོད་པ་འོ་དེ་རེད་བ། ད་ཆགས་སྡང་རྨོངས་གསུམ་ལོས་ཡོད་རེད་བ། འོ་ཡ། འོ་ད་དེ་ནས་དེ་ས་ཆ་དེ་ད་དེ་ལ་མི་མང་པོ་ཞིག་བཀྲོངས་པ་རེད་བ། མི་མང་པོ་ཞིག་བཀྲོངས་བྱས་ད་ཁོ་རང་ཚོ་གི་དེ་ནས་མེ་མོ་རི། འོ་དྲན་རྟེན་གྱི་ཆེད་དུ་ལ་དེ་ནས་དེ་བཞེངས་པ་འདྲ་བོ་རེད་འདུག་འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་དེ་ངའི་མིང་ལ་བཀྲ་ཤིས་པ་སངས་ཡིན། དེ་ང་ད་ལྟ་དེ་ཇ་ལིན་ཝ་ལ་བྷག་འོ་དེ་ས་ཆ་སླེབས་དེ། དེ་ས་ཆ་དེ་ད་དཔེ་མི་སྲིད་སེམས་སྐྱོ་བའི་གི་དེ་ནས་ལོ་རྒྱུས་དང་ལྡན་པ་ཅིག་རེད་འདུག་ག་རེ་ཟེར་ན་ད་དེ་ལ་སྤྱི་ལོ་1919་ལོ་ལ། དེ་ཡང་ད་སྤྱི་ལོ་1919་ཕྱི་ཟླ་4་པའི་ཏ་རིག་13་ཉིན་མོ། ད་དེ་ལ་ཨ་ནི་མི་སྟོང་ཕྲག་མང་པོ་ཞིག་ཨ་ནི་དེ་ལ་འཛོམས་བྱས། དེ་ནས་ད་ངོ་ལོག་རྒྱག་ཆེད་དུ་ཕལ་ཆེར་སླེབས་པ་འདྲ། ད་དེ་དུས་དེ་ནས་ད་དེ་དུས་ཨ་ནི་ངོ་ལོག་རྒྱག་ཡོང་དུས་ཙ་ནས་དེ་ནས་དབྱིན་ཇི་གི་དམག་དཔོན། དམག་དཔོན་ཟེར་བ་རེད་བ། དེ་ནས་ཁོང་གིས་དེ་ནས་ད་དེ་དུས་དེ་ར་བ་དེ་ནས་ཕྱི་ལོགས་འགྲོ་ས་དེ་ཨ་ནི་སྒོ་གཅིག་མ་གཏོགས་ཡོད་ས་མ་རེད། ད་དེ་ནས་སྒོ་གཅིག་དེ་ལ་ཡང་སྒོ་གཅིག་ཁེ་རེ་ཡོད་པ་དེ་ལ་ཡང་དེ་ནས་དབྱིན་ཇི་དམག་སྲུང་དམག་དཔོན་ཨ་ནི་ཁོང་གིས་ཨ་ནི་དམག་མི་མང་པོ་ཞིག་བཞག་བྱས་དེ་ནས་མེ་མདའ། ད་མི་ཆ་ཚང་ལ་དེ་ནས་དེ་ངོ་ལོག་རྒྱག་མཁན་མི་ཆ་ཚང་ལ་ད་ས་ཆ་དེ་ནས་མེ་མདའ་ག་རེ་ཟེར་ད་མེ་མདའ་བརྒྱབ་བྱས་དེ་ནས་བསད་པ་རེད་འདུག་བཀྲོངས་པ་རེད་འདུག་རེད་བ། ད་དེ་དུས་ཡིད་སྐྱོ་བའི་གནས་སྟངས་ཤིག་ལ་དེ་ནས་ད་དེ་དུས་མི་མང་པོ་ཞིག་དེ་ནས་ད་ག་བ་ག་ས་དེ་ནས་ད་ག་བ་ག་ས་ནས་མཆོང་བྲོས་ཀ་བྱས་རེད་བ། ད་དེ་དུས་ཡང་བྲོས་དུས་ཙམ་པ་ཡང་ད་ཁོ་རང་ཚོ་ལ་ལག་ཆ་གང་ཡང་ཡོད་མ་རེད། ད་བྲོས་དུས་ཙམ་པ་ཡང་དེ་ནས་ད་མེ་མདའ་གཞུ་ཡ་དེ་དེ་ནས་མཚམས་མ་བཞག་དེ་ནས་མེ་མདའ་གི་དེ་ནས་མདེའུ་མ་རྫོགས་བར་དུ་དེ་ནས་མེ་མདའ་བརྒྱབ་བྱས་དེ་ནས་མི་སྣ་1500་ཙམ་དེ་ནས་བསད་པ་རེད་འདུག་རེད་བ། དེ་ནས་དེ་མ་ཡིན་པའི་གི་དེ་ནས་ད་དུང་1000་ལྷག་ཙམ་དེ་དེ་ནས་ནད་པ་དཔེ་མི་སྲིད་ནད་པ་ཤུགས་དྲག་པོ་ཆགས། འོ་ད་དེ་འདྲའི་གི་དེ་ནས་སེམས་སྐྱོ་བའི་གི་ལོ་རྒྱུས་དང་ལྡན་པའི་གི་དེ་ནས་ས་ཆ་ཅིག་ཨ་ནི་ཆགས་ཀྱི་ཡོད་པ་རེད་འདུག་དེ། འོ་ལགས་སོ། འོ་དེ་ནས་ལྷན་རྒྱས་ཚང་མ་དེ་ནས་ད་བརྙན་ཐུང་དེ་ཨ་ནི་ཐུགས་སྤྲོ་བོ་ཡོད་པའི་རེ་བ་ཡོད་རེད་བ། ད་དེ་ད་ལྟ་ང་ཚོ་ད་ས་ཆ་གསུམ་པ་དེ་ལ་འགྲོ་གི་ཡོད། གོ་བིན་གར་ཕོར་ཊི་ཟེར་རེད་བ། ཕལ་ཆེར་རྒྱལ་པོ་ཕོ་བྲང་འདྲ་ཅིག་ཡིན་འགྲོ། འོ་ད་དེ་ལ་འགྲོ་གི་ཡོད། འོ་ལགས་སོ། དེ་ནས་བརྙན་ཐུང་གཞན་པ་དེ་ལ་མཇལ་ཡོང་།